འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ངས་དེ་དྲ་རྒྱ་བརྒྱུད་ནས་ཨ་ནི་བོད་སྐད་བསླབ་ཡག་བོད་ཡིག་བྲིས་ཡག་དང་ཀློག་ཡག་བསླབ་ཡག་དེ་ནས་བོད་པའི་རིག་གཞུང་དང་འབྲེལ་བ་ཡོད་པའི་ཞབས་བྲོ་འདི་འདྲས་ཡང་ད་འདི་ནང་ལ་དྲ་སྒམ་ནང་ལ་བཏང་གི་ཡོད། ཨ་ནི་དེ་མཉམ་དུ་ག་རེ་ཟ། ང་རང་ཚོས་དོ་སྣང་གནང་དགོས་ཡག་གི་ཨ་ནི་ཕྱག་དེབ་གལ་ཆེན་པོ་འདི་འདྲའི་ཁ་ཤས་ངོ་སྤྲོད་ཞུ་གི་ཡོད། ད་ཕྱག་དེབ་ཀློག་ཡག་གི་གོམས་གཤིས་དེ་གལ་སྲིད་ཕ་མ་ཚོ་ལ་མེད་པ་ཡིན་ན་སྤུ་གུ་ཚོ་ལ་ཡིན་གཅིག་མིན་གཅིག་འདི་གོམས་གཤིས་འདི་བཟོ་དགོས་ཀྱི་འདུག་ཨ་ནི་ད་འདི་གོམས་གཤིས་འདི་བཟོ་ཡག་གི་ཆེད་དུ་དང་པོ་ཕ་མ་ཚོས་དེབ་གཅིག་གི་ནང་དོན་འདྲ་པོ་འདི་ཁྱེད་རང་གི་ཕ་མས་རོབ་ཙམ་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན་སྤུ་གུ་ཚོ་ཨ་ནི་དེབ་ཀློག་ཡག་ལ་དོ་སྣང་སྐྱེ་སྲིད་པ་རེད། ཨ་ནི་ག་རེ་ཟ། ཕྱག་དེབ་ཀློག་ཡག་གི་གོམས་གཤིས་བཟོ་དགོས་འདུག་ད་ཡང་ང་གཅིག་གི་ཏོག་ཙམ་བགྲེས་སོང་འདྲ་པོ་དེ་འདྲས་ཡིན་ན་གཅིག་གི་ཕྱག་དེབ་ཀློག་ཐུབ་གནང་གི་ཡོད་ན། ཨ་ནི་གཅིག་མཚན་ལ་གཉིད་མ་ཁུག་པའི་སྐབས་དེ་འདྲ་ལ་ཕྱག་དེབ་ཀློག་པ་ཡིན་ན་གཟིམ་ཁུག་ཡག་ལ་སྨན་ཡག་ཤོས་དེ་དེབ་རེད། དེབ་ཀློག་གནང་ད་གཟིམ་དཔེ་ཡག་པོ་ཁུག་གནང་གི་རེད། དེ་ནས་ད་དེ་རིང་ག་རེ་ཟ་ཕྱག་དེབ་ངོ་སྤྲོད་ཞུ་ཡ་འདི་ག་རེ་ཡིན་ཟེར་ན། ཕྱག་དེབ་དེའི་མིང་ག་རེ་རེད་ཟེར་ན། A Man of the Frontier. A Man of the Frontier. ད་འདི་དེབ་དེ་གི་མིང་A Man of the Frontier རེད། ད་དེབ་འདི་སུའི་སྐོར་ལ་རེད་ཟེར་ན། ལ་ཌན་ལགས་ཀྱི་སྐོར་ལ། ལ་ཌན་ལགས། ད་ཁྱེད་རང་ཚོ་དར་ཇི་ལིང་ལ་བཞུགས་མཁན་ཡིན་ན་ཕལ་ཆེར་འདི་མིང་འདི་གོ་མྱོང་ཡོད་རེད། དར་ཇི་ལིང་ལ་བཞུགས་མཁན་ཡིན་ན། ད་སྔོན་མ་བཞུགས་མྱོང་ཡོད་པ་ཡིན་ན་ད་ལྟའི་ཆ་ལ་བཞུགས་ཀྱི་ཡོད་ན། ལ་ཌན་ལགས་ཟེར་ནས་མཚན་འདི་ཕལ་ཆེ་བས་གསན་མྱོང་ཡོད་རེད། ད་མཚན་འདི་ད་ལྟ་ལམ་ཁ་གཅིག་གི་མིང་ལ་མཚན་འདི་བཞག་ཡོད་རེད། ལ་ཌན་ལ་རོ་ཌི་ཟེར་ནས་ག་ནས་རེད་ཟེར་ན། ད་ལྟ་ཀེ་ཝིན་ཌར་ཟ་ཁང་ནས་འགོ་བཙུགས་ནས་ཨ་ནི་མེ་འཁོར་བབས་ཚུགས་བར་དུ་འགྲོ་སའི་ལམ་ཁ་དེ་ལ་ལ་ཌན་ལ་རོ་ཌི་ཟེར་གྱི་ཡོད་རེད། ལ་ཌན་ལ་སུ་རེད་ལབ་པ་ཡིན་ན། དང་པོ་ལ་ཌན་ལ་མ་རེད། ལེག་ཌན་ལ་རེད། ད་དབྱིན་ཇི་ཚོས་འདི་སྒྲ་གདངས་འདི་སྟོན་མ་ཐུབ་ནས་ཁོ་ཚོས་ལ་ཌན་ལ་ལབ་པ་རེད། ལ་ཌན་ལ་མ་རེད། ལེག་ཌན་ལ། ལེག་ཟེར་ན་ཡག་པོ་ལ་ཡིག་ལེག་ཟེར་གྱི་ཡོད་རེད་པ། བཀྲ་ཤིས་བདེ་ལེགས་ཀྱི་ལེག་ཌན་ཟེར་ན་ཡོད་པའི་དོན་རེད། ཡག་པོ་ཡོད་པའི་དོན་རེད། དཔེར་ན་ཡོན་ཏན་དང་ལྡན་པ། ཉམས་མྱོང་དང་ལྡན་པ། ལྡན་པ་ཟེར་ན་ཉམས་མྱོང་ཡོད་པ། སློབ་སྦྱོང་ཡོད་པ། ལྡན་པ་ཟེར་ན། དེ་སོང་ཙང་ལེགས་ལྡན་ལགས་ཟེར་ན་གུས་ཞབས་ཀྱི་ཚུལ་དུ་ང་ཚོས་བཀྲ་ཤིས་ལགས་རྡོ་རྗེ་ལགས་ཟེར་ཡ་དེ་ལགས་རེད། ལེགས་ལྡན་ལགས་རེད། ཁོ་རང་གི་མཚན་ཆ་ཚང་དེ་ག་རེ་རེད་ཟེར་ན། བསོད་ནམས་དབང་འཕེལ་ལེགས་ལྡན་ལགས། བསོད་ནམས་དབང་འཕེལ་ལེགས་ལྡན་ལགས་རེད། ད་འདི་ང་རང་ཚོ་བོད་པ་ཚོས་ཁོ་རང་གི་ལོ་རྒྱུས་མཁྱེན་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ཁོ་རང་གི་ལོ་རྒྱུས་མཁྱེན་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། དམིགས་བསལ་གྱི་རྡོ་རྗེ་གླིང་ལ་བཞུགས་མཁན་གྱི་བོད་པ་ཚོས་ཁོང་གི་ལོ་རྒྱུས་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། ད་ལ་ཌན་ལ་ལ་ཌན་ལ་ཟེར་ནས་རྟག་པར་གོ་བསྡད་ཀྱི་ཡོད་རེད། ལ་ཌན་ལ་རོ་ཌི་ཟེར་ནས། ད་འདི་སུ་རེད་ལབ་པ་ཡིན་ན། བསོད་ནམས་དབང་འཕེལ་ལེགས་ལྡན་ལགས་རེད། ཁོ་རང་སྔོན་མ་འབྲས་ལྗོངས་ཀྱི་ས་བདག་གྲལ་རིམ་གྱི་ཨ་བ་ཅིག་ཡིན་པ་འདྲ། ས་བདག་གྲལ་རིམ་གྱི་ཨ་བ་ཅིག་ཡིན་པ་འདྲ། ད་ཁོ་རང་གི་ལོ་རྒྱུས་འདི་བྲིས་གནང་མཁན་འདི་ལེགས་ལྡན་ལགས་ཀྱི་ཚ་བོ་དང་ཚ་མོ་ཚོས་བྲིས་པ་རེད། ཚ་བོ་དང་ཚ་མོ་ཚོས། ཁོ་ཚོས་བྲིས་པའི་སྐབས་ལ། ཨ་ནི་ད་ ད་ལེགས་ལྡན་ལ་ག་པར་འཁྲུངས་པ་རེད་ཟེར་དུས་ཙ་ནས་དེ་ནས་ལོ་རྒྱུས་གསལ་པོ་བཤད་ཡ་མེད་པ་བྱས། ད་གང་ལྟར་བྷུ་ཏི་ཡ་བ་སྟི་ལ། ཡང་ན་བྷུ་ཏི་ཡ་བ་སྟི་ལ་འཁྲུངས་པ་རེད། ཡང་ན་གིང་ལ་འཁྲུངས་པ་རེད། འདི་གཉིས་གཉིས་ནས་ས་ཆ་འདི་གཉིས་གཉིས་ནས་གཅིག་ལ་འཁྲུངས་པ་རེད་ཟེར་ནས། ཁོ་རང་ཚོའི་དེབ་འདིའི་ནང་ལ་དེ་འདྲས་བྲིས་ཤག་དེ་ནས་ཁོ་རང་ག་དུས་འཁྲུངས་པ་རེད་ཟེར་ན། སྤྱི་ལོ་1876། སྤྱི་ལོ་1876ཟེར་དུས་ཙ་ནས་ག་རེ་རེད་ཟེར་དགོས་རེད་ཟེར་ན། དམག་ཆེན་དང་པོ་མ་ཤོར་གོང་ལ། དམག་ཆེན་དང་པོ་ག་དུས་ཤོར་བ་རེད་ཁྱེད་རང་ཚོ་མཁྱེན་གྱི་ཡོད་པས། ཁྱེད་རང་ཚོ་སློབ་གྲྭ་ལ་ཕེབས་མྱོང་ཡོད་རེད། ཨ་ནི་དམག་ཆེན་དང་པོ་དང་དམག་ཆེན་གཉིས་པ་ཟེར་དུས་ཙ་ནས་འཛམ་བུ་གླིང་གི་གནས་ཚུལ་གལ་ཆེ་བ་ཅིག་རེད། དམག་ཆེན་དང་པོ་ག་དུས་ཤོར་བ་རེད། དེ་ཚོ་ད་འཛམ་བུ་གླིང་གི་དེ་འདྲ་ཞིབ་ཅིང་ཕྲ་བ་མ་མཁྱེན་ན་ཡང་དམག་ཆེན་དང་པོ་ག་འདྲས་ཤོར་བ་རེད། ག་དུས་ཤོར་བ་རེད། སུ་དང་སུའི་བར་ལ་ཤོར་བ་དེ་འདྲ་མཁྱེན་དགོས་ཡ་གལ་ཆེན་པོ་རེད། ད་དམག་ཆེན་དང་པོ་འདི་ཨ་ནི་ཕྱི་ལོ་1914ལ་དམག་ཆེན་དང་པོ་ཤོར་བ་རེད། ཟེར་དུས་ཙ་ནས། ཁོང་འཁྲུངས་པའི་རྗེས་ལ་དམག་ཆེན་དང་པོ་ཤོར་བ་རེད། 1914། ཨ་ནི་ད་ལེགས་ལྡན་ལགས་ཀྱིས་དམག་ཆེན་གཉིས་པ་གཟིགས་པ་རེད་པས་ཟེར་ན། དམག་ཆེན་གཉིས་པ་གཟིགས་ཡོད་མ་རེད། ག་རེ་ཟེར་ན། ལེགས་ལྡན་ལགས་སྤྱི་ལོ་1936ལ་གྲོངས་པ་རེད། ཟེར་དུས་ཙ་ནས། དམག་ཆེན་དང་པོ་ག་དུས་ཤོར་བ་ཟེར་ན། ག་དུས་མཚམས་བཞག་པ་རེད། ག་དུས་ཤོར་བ་ཟེར་ན་39ལ། 39ལ་ཁོ་རང་36ལ་གྲོངས་པ་རེད། དེ་སོང་ཙང་དམག་ཆེན་གཉིས་པ་ཡང་གཟིགས་ཡོད་མ་རེད། ད་ཁོ་རང་འཁྲུངས་པའི་སྐབས་ལ་རྡོ་རྗེ་གླིང་ལ་འགྱུར་བ་ཆེན་པོ་ཕྱིན་པའི་སྐབས་དེ་ལ་རེད། ཨ་ནི་ཁོ་རང་འཁྲུངས་པའི་རྗེས་ལ་ཨ་ནི་རྡོ་རྗེ་གླིང་ལ་མེ་འཁོར། ཊེན། ཡོང་ཡག་འགོ་བཙུགས་པ་རེད། ཁོ་རང་འཁྲུངས་པའི་རྗེས་ལ། དེ་ནས་ཇ་ཤིང་འདི་ཚོ་ཁོ་རང་འཁྲུངས་པའི་སྐབས་ལ་ཇ་ཤིང་འདི་ཚོ་འདི་སྔོན་ནས་དབྱིན་ཇི་གིས་བཏབ་བཞག་ཡོད་རེད། འདི་སྔོན་ནས་ཁོ་རང་ཡོད་ཡོད་པ་རེད། ཇ་ཤིང་འདི་ཚོ་ཡོད་ཡོད་པ་བྱས། ཨ་ནི་ད་ཁོ་རང་ང་ཚོ་ལ་ལེགས་ལྡན་ལགས་ང་ཚོ་ལ་ག་རེ་བྱས་ནས་གལ་ཆེན་པོ་རེད་ཞུས་པ་ཡིན་ན། ད་ལྟ། དབྱིན་ཇི་དང་བོད་ཡིག་གི་ཚིག་མཛོད་དེབ་མཐུག་པོ་འདི་ག་ཙམ་ཞིག་ཡོད་རེད། མཐུག་པོ་འདི་ག་ཙམ་ཞིག་ཡོད་རེད། འདི་ཤ་རད་ཅནྡྲ་དཱས་གིས་བྲིས་པ་རེད། ཤ་རད་ཅནྡྲ་དཱས་ལ་རོགས་པ་བྱེད་མཁན་ལེགས་ལྡན་ལགས་རེད། ལེགས་ལྡན་ལགས། དེ་སོང་ཙང་ལེགས་ལྡན་ལགས་ཀྱིས་ད་ལྟ་ང་རང་ཚོའི་བོད་པའི་ཚིག་མཛོད་དེབ་མཐུག་པོ་འདི་བཟོ་ཡག་གི་རོགས་པ་བྱེད་མཁན་འདི་ལེགས་ལྡན་ལགས་རེད། དེ་ནས་ཁོ་རང་གིས་ད་ང་ཚོ་ག་རེ་བྱས་ནས་བཀའ་དྲིན་ཆེན་པོ་རེད་ཟེར་ན། ང་རང་ཚོའི་ཁར་ས་ཚིག་མཛོད་དེབ་འདི་བྲིས་ཡག་ལ་མཐུན་རྐྱེན་སྦྱར་གནང་བ་རེད། དེ་ནས་འདི་བྱས་ཚིག་མཛོད་དེབ་འདི་བྲིས་གནང་བ་རེད། དེ་ནས་ག་རེ་ཟ། དེ་ནས་ག་རེ་ཟ། ད་ཡང་རྡོ་རྗེ་གླིང་ད་བོད་ཀྱི་རྒྱལ་རབས་དང་འབྲེལ་བ་ཡོད་པའི་ཕྱི་རྒྱལ་གྱི་མི་སྣ་ཚང་མ་སྔོན་མ་ཚང་མ་ཟེར་ན་ཡང་མང་ཆེ་བ་ད་རྡོ་རྗེ་གླིང་དང་འབྲེལ་བ་ཡོད་རེད། དེ་ནས་ཡོང་ཧ་སྤེན། ཡོང་ཧ་སྤེན། ད་ཡོང་ཧ་སྤེན་གྱིས་ད་ལྟ་དབྱིན་ཇིའི་དམག་ཁྲིད་ནས། ད་ལྟ་ང་དགོན་པ་བརྒྱབ་ནས་སློབ་གྲྭ་ལ་འགྲོ་སའི་རི་འདི་ཇ་ལ་པར་ཟེར་མཁན་རི་འདི་ནས། ཡོང་ཧ་སྤེན་གྱིས་རི་འདི་ནས་མར་དབྱིན་ཇིའི་དམག་ཁྲིད་ནས་ཁ་ཤས་རྟ་ཞོན་ཁ་ཤས་དགོན་པ་བརྒྱབ་བྱས། ཨ་ནི་ཇ་ལ་པར་ནས་མར་བབས་བྱས་ནས་ཨ་ནི་ཇོར་བང་ལོ་བྱས། ཇོར་བང་ལོ་ནས་ཀ་ལིང་སྤུངས་བྱས། ཀ་ལིང་སྤུངས་ནས་འབྲས་ལྗོངས། འབྲས་ལྗོངས་ནས་བྱས་ནས་བོད་ལ་དམག་རྒྱབ་ག་ཕྱིན་པ་རེད། ད་འདི་སྣེ་ཁྲིད་མཁན་འདི་ཡོང་ཧ་སྤེན་རེད། ཡང་ཡོང་ཧ་སྤེན་གྱི་སྐོར་ལ་ཡང་ང་རང་ཚོ་རྗེས་ལ་ངོ་སྤྲོད་ཞུ་གི་ཡིན། དེའི་སྐབས་ལ་ག་རེ་ཟ། དམག་འདི་ཕྱིན་པའི་སྐབས་དམག་ཕྱིན་རྗེས། ད་ ད་དེའི་སྐབས་ལ་ག་རེ་བྱས་ནས་དབྱིན་ཇི་དམག་ཕྱིན་པ་རེད་ཟེར་ན། ད་དབྱིན་ཇི་ཚོའི་བསམ་པ་ལ་བོད་ལ་ཨ་ནི་ག་རེ་ཟ་ཨུ་རུ་སུའི་གནོན་ཤུགས་ཡོད་རེད། ག་རེ་ཟ་ཨུ་རུ་སུའི་གནོན་ཤུགས་ཡོད་རེད་བསམ་བྱས། ད་The Great Game ཟེར་གྱི་ཡོད། དེའི་སྐབས་ལ་The Great Game། The Great Game སྐབས་ལ་ད་ཨུ་རུ་སུ་གི་གནོན་ཤུགས་ཡོད་རེད། འདི་ང་ཚོས་གཅིག་མ་བྱས་ན་ཨུ་རུ་སུ་ཨ་ནི་གི་བོད་ཟས་ཨ་ནི་དེ་ནས་ང་ཚོ་ལ་ག་རེ་ཟ་དཀའ་ངལ་འཕྲད་ཀྱི་རེད་བསམ་ནས་དབྱིན་ཇིའི་བསམ་པ་ལ་འདི་འདྲས་ཅིག་སེམས་ཁྲལ་ཡོད་རེད། དེ་ནས་ཁོ་ཚོས་ཡར་དམག་རྒྱག་པར་ཕྱིན། ད་དེ་ལ་ཨུ་རུ་སུ་གི་ག་རེ་ཟ་བོད་པའི་སྲིད་དོན་ནང་ལ་ཐེ་ཇུས་བྱེད་ཀྱི་ཡོད་རེད། ད་ནི་བོད་གཞུང་འདི་ཨུ་རུ་སུ་གི་གནོན་ཤུགས་འོག་ལ་ལས་ཀ་བྱེད་ཀྱི་ཡོད་རེད་བསམ་བྱས་ད་བོད་ལ་དམག་རྒྱག་པར་ཕྱིན་པ་རེད་བ། དམག་རྒྱག་པར་འགྲོ་དུས་ད་དངོས་གནས་བྱས་ན་ཁོ་རང་ཚོས་ཅིག་ཆིངས་ཡིག་ཅིག་བཞག་ཡག་གི་ཐབས་ཤེས། ཚོང་རྒྱབ་ཡག་གི་ཆིངས་ཡིག་ཅིག་བཞག་ཐུབ་ན་བསམ་ནས་ཕྱིན་པ་རེད་ཟེར། དེ་ནས་བོད་གཞུང་གིས་དེ་ནས་ཡ་ལན་མ་སྤྲད་པ་བྱས། ཨ་ནི་ཁོ་ཚོས་དམག་རྒྱབ་དགོས་བྱུང་བ་རེད་ཟེར། ད་བོད་པ་ཚོ་ལ་མེ་མདའ་དང་མཚོན་ཆ་དེ་འདྲས་ཡག་པོ་གང་ཡང་ཡོད་མ་རེད་བ། ཨ་ནི་ཚོད་སྲུང་འདྲ་པོ་དེ་འདྲས་བཏགས། ད་ཚོད་སྲུང་བཏགས་སོང་ན་ཨ་ནི་ང་ལ་མེ་མདའ་ཕོག་ན་ཡང་ཤི་གི་མ་རེད་བསམ་པའི་ཡིད་ཆེས་དེ་འདྲས་བྱས་བྱས། གང་ལྟར་དམག་བརྒྱབ་ནས་ཕ་གིར་ཡོད་པ་དམག་མི་ཚང་མ་དབྱིན་ཇིའི་དམག་མིས་བསད་པ་རེད་ཟེར། བོད་པའི་དམག་མི་ཚང་མ་བསད་རྗེས་དེ་འདྲས་དེ་འདྲས་བྱས་བྱས་ལྷ་ས་བར་དུ་ཡོང་ང་སྤིན་གྱི་དམག་ཁྲིད་ཕྱིན་པ་རེད་ཟེར། དེ་ནས་དེའི་སྐབས་ལ་ཨ་ནི་སྐུ་ཕྲེང་13པ་ཨ་ནི་ས་ཁུལ་ལ་མར་བྲོས་ཕེབས་པ་རེད་བ། དེའི་སྐབས་ལ་ཁོ་རང་ཡང་དེའི་སྐབས་ལ་ཡང་ཐད་ཀར་འབྲེལ་བ་མེད་ན་ཡང་ཏོག་ཙམ་ཅིག་འགྲིག་ཆགས་ཡོང་ཡག་འདྲ་པོ་དེ་འདྲས་ལ་ཁོ་རང་ཏོག་ཙམ་ཅིག་རོགས་པ་བྱེད་ཡག་ཐབས་ཤེས་བྱས་པ་རེད་ཟེར། དེའི་རྗེས་ལ་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་སྤྱི་ལོ་1910ལ་སྐུ་ཕྲེང་13པ། སྐུ་ཕྲེང་13པ་རྒྱ་གར་ལ་བྲོས་བྱོལ་ལ་ཕེབས་པ་རེད། སྤྱི་ལོ་1910ལ་སྐུ་ཕྲེང་13པ་བྲོས་བྱོལ་ལ་ཕེབས་པའི་སྐབས་ལ་དར་ཇི་ལིང་གི་དར་ཇི་ལིང་ལ་ལོ་གཅིག་ཙམ་ཅིག་བཞུགས་པ་རེད། ག་པར་བཞུགས་པ་རེད་ཟེར་ན། ག་རེ་ཟ། དེང་སང་ང་ཚོས་ཧར་མོན་ཊེཇ། ཧར་མོན་ཊེཇ། ཧར་མོན་ཊེཇ་ཟེར་གི། དངོས་གནས་བྱས་ན་ཧར་མི་ཊེཇ། ད་ལྟ་རང་ཚོའི་བཟོ་གྲྭ་ཡོད་སའི་ས་ཁུལ་འདི་ལ་ཧར་མི་ཊེཇ་ཟེར་གི་འདུག་ག། ཧར་མི་ཊེཇ་ལ་བཞུགས་པ་རེད། དེའི་སྐབས་ལ་ཡང་སྐུ་མདུན་ཕེབས་པའི་སྐབས་ལ། དེ་ལ་གྲ་སྒྲིག་ཞུ་ཡ་འདྲ་པོ་དང་། དེ་ནས་ག་རེ་ཟ་སྐུ་མདུན་ལ་འབྲེལ་བ་གནང་ཡ། དབྱིན་ཇི་གི་ཐོག་ནས་འབྲེལ་བ་གནང་མཁན་གཙོ་བོ་དེ་ལེ་ཏན་ལགས་ཀྱིས་གནང་པ་རེད་ཟེར། དེ་ནས་བྱས་ནས་ག་རེ་ཟ། ད་སྤྱི་ལོ་1910། ང་རང་ཚོའི་རྒྱལ་རབས་འདི་པོ་དེ་འདྲའི་སོ་སོའི་རྒྱལ་རབས་དང་འབྲེལ་བ་ཡོད་པའི་རྒྱལ་རབས་དེ་འདྲ་ཏོག་ཙམ་ཏོག་ཙམ། རྒྱལ་རབས་ཆ་ཚང་མེད་ན་ཡང་རོབ་ཙམ་རོབ་ཙམ་ཅིག་ཤེས་ཡ་ཡོད་ན་ཡག་པོ་ཡོད་རེད་བསམ་གྱི་འདུག། ད་སྤྱི་ལོ་1910ལ་ཡིད་བཞིན་ནོར་བུ་རྒྱ་གར་ལ་བྲོས་བྱོལ་ལ་ཕེབས་པ་རེད། དེ་ནས་10བྱས། དེ་ནས་11། 12། ད་སྤྱི་ལོ་1912ལ་ད་རྒྱ་ནག་གི་གོང་མ་དེ་ཕམ་བྱས་ནས་ད་གོང་མིན་ཏང་གི་གཞུང་། གོང་མིན་ཏང་གི་གཞུང་ད་ལྟ་Doctor Sun Yat-sen། Sun Yat-sen ཟེར་མཁན་འདི་གི་ད་དམངས་གཙོའི་རིང་ལུགས་བཟོ་འདྲ་པོ་ཅིག་དེ་གི་ཨ་ནི་རྒྱལ་ཁབ་སྐྱོང་ཡག་འགོ་བཙུགས་པ་རེད་ཟེར། དེ་རྒྱ་ནག་གི་གོང་མ་དེ་ད་མེད་པ་ཆགས་པ་རེད་ཟེར། ད་ཤུགས་ཆུང་དུ་ཕྱིན། ཨ་ནི་དེའི་ཚབ་ལ་གོང་མིན་ཏང་གི་གཞུང་། ད་གོང་མིན་ཏང་ཟེར་ན་ད་ལྟ་སྔོན་མ་ཁ་ས་Doctor Sun Yat-sen གྱིས་འགོ་བཙུགས་པའི་ སྲིད་དོན་ཚོགས་པ་འདི་ལ་གོ་མིན་ཏང་ཟེར་གྱི་ཡོད་རེད། དེ་ནས་ཡང་རྒྱ་ནག་ལ་དམར་ཤོག་ཡོང་པའི་རྗེས་ལ། དམར་ཤོག་ཡོང་པའི་རྗེས་ལ་སན་ཡད་སན་གྱི་རྒྱབ་སྐྱོར་བ་ཡང་ན་ཁར་ས་འདི་ག་འདི་ཚང་མ་ཏའེ་ཝན་ལ་བྲོས་ཕྱིན་པ་རེད། ཏའེ་ཝན་ལ་བྲོས་ཕྱིན་པ་རེད། ད་རྒྱ་ནག་འདི་དམར་ཤོག་གི་མངའ་འོག་ལ་སླེབས་པ་རེད་པ། ཨ་ནི་སན་ཡད་སན་གྱི་རྒྱབ་སྐྱོར་བ་འདི་ག་འདི་ཚང་མ་ད་ལྟ་ཏའེ་ཝན་ལ་བྲོས་ཕྱིན་པ་རེད། དེ་ནས་ག་རེ་ཟ། ད་དེ་ནས་ད་སན་ཡད་སན་ཤུགས་ཆེ་རུ་ཕྱིན། རྒྱ་ནག་གོང་མ་འདི་ད་དབང་ཆ་ཤོར་བའི་སྐབས་ལ་ཨ་ནི་བོད་ལ་ཡོད་པའི་རྒྱ་མི་འདི་ཚོ་བོད་ལ་རྒྱ་ནག་གོང་མའི་སྐབས་ཀྱི་དམག་མི་དང་རྒྱ་མི་བོད་ལ་ཡོད་པ་དེ་ཚོ་ཨ་ནི་རྒྱ་གར་བརྒྱུད་ནས། རྒྱ་གར་བརྒྱུད་ནས་ཨ་ནི་ཁྱེད་རང་ཚོ་ལུང་པ་ལ་ལོག་རྒྱུ་ཟེར་ནས་རྒྱ་གར་བརྒྱུད་ནས་བཏང་པ་རེད་ས། ད་ད་ལྟ་ཀལ་ཀ་ཏ་ལ་ཁྱེད་རང་ཚོ་ཕེབས་མྱོང་ཡོད་ན་མི་འཐེན་ཡག་གི་རིག་ཤ་འདུག་ག། འདི་སྔོན་མ་རྒྱ་མི་བོད་ནས། བོད་ནས་རྒྱ་གར་ལ་བཏང་བཞག་པ་འདི་ཚོ་ཁ་ཤས་ད་ཁྱེད་རང་ཚོ་རྒྱ་གར་བརྒྱུད་ནས་ཨ་ནི་སོ་སོའི་ནང་ལ་ལོག་གི་ཡིན་ན་རྒྱལ་ཁབ་ལ་ལོག་གི་ཡིན་ན་ལོག་ནས་འགྲིག་གི་རེད་ཟེར་འདི་ནས་མར་བཏང་ནས་མང་པོ་ཅིག་ཀ་ལིམ་པོང་ལ་བསྡད་པ་རེད། ཁ་ཤས་དར་ཇི་ལིང་ལ་བསྡད་པ་རེད། མང་ཆེ་བ་འདི་ཀལ་ཀ་ཏ་ལ། དེང་སང་ཀལ་ཀ་ཏ་ཅའི་ན་ཊའུན་ཟེར་མཁན་འདི་འདྲའི་གོ་ཡག་འདུག་ག། འདི་སྔོན་མ་སྤྱི་ལོ་1912་ཀྱི་སྐབས་ལ་ད་ལྟ་སན་ཡད་སན་ཤུགས་ཆེན་པོ་ཆགས་པའི་རྗེས་ལ་སྔོན་མ་གི་གཞུང་གི་དམག་མི་དང་ལས་བྱེད་པ་དེ་ཚོ་བོད་ནས་རྒྱ་གར་ལ་མར་ཕུད་པ་རེད་ས། ཕུད་བྱས་ཁ་ཤས་ནི་དར་ཇི་ལིང་འདི་པ་ལ་ཧམ་གོ་འདྲ་པོ་དེ་འདྲ་བཟོས་བྱས་བསྡད་པ་རེད་པ། ད་ལྟ་དར་ཇི་ལིང་ལ་བཞུགས་མྱོང་ཡོད་ན་མཁྱེན་གྱི་རེད། དེ་ནས་ཁ་ཤས་མར་ཀལ་ཀ་ཏ་ལ་ཕྱིན་ནས་ཀལ་ཀ་ཏ་ལ་གནས་སྡོད་བྱས་བྱས། ཁ་ཤས་ཟ་ཁང་ཟིན། ཁ་ཤས་ད་མང་ཆེ་བ་ཀོ་བའི་ལས་ཀ་བྱེད་ཀྱི་ཡོད་རེད། ཧམ་གོ་བཟོ་ཡག་གི་རྒྱུ་ཆ་ཀོ་བ་དེ་འདྲ་བཟོས་བྱས་དེ་འདྲ་བསྡད་པ་རེད་པ། དེ་འདྲ་བྱས་བསྡད་པ་རེད་ས། འདི་སྐབས་ལ་ཨ་ནི་ཡང་རྒྱ་མི་དེ་ཚོ་སྔོན་མ་རྒྱ་མི་གོང་མའི་དམག་མི་དང་དེ་ཚོ་ཡང་ག་རེ་ཟ། སོ་སོའི་གི་ལུང་པ་ལ་ག་འདྲས་ལོག་དགོས་འདི་ཡང་ག་རེ་ཟ་སྒྲིག་ཆགས་བྱེད་ཡ་ལ་ཡང་ག་རེ་ཞུ་དགོས་རེད། ལེགས་ལྡན་ལགས་ཀྱིས་ཕྱག་རོགས་ཞེ་དྲག་གནང་པ་རེད་ས། འདི་བྱས། དེ་ནས་སྤྱི་ལོ་1914་ལ། སྤྱི་ལོ་1914་ལ་སིམ་ལའི་གྲོས་མཐུན། སིམ་ལ་ཨེག་རི་མེན་ཊི། འདི་སྐབས་ལ་ཨ་ནི་ག་རེ་ཟ། བོད་ཀྱི་སྐུ་ཚབ། རྒྱ་ནག་གི་སྐུ་ཚབ། རྒྱ་གར་དབྱིན་ཇིའི་གཞུང་གི་སྐུ་ཚབ་གསུམ། ཨ་ནི་སིམ་ལ་ལ་གྲོས་མཐུན་ཅིག་བཞག་པ་རེད། ག་དུས་བཞག་པ་རེད་ཟེར་ན། 1914་ལ། དེའི་སྐབས་ལ་རྒྱ་མིས་གྲོས་མཐུན་འདི་ནང་ལ་མ་ཞུགས་པ་རེད་ས། དེ་སོང་ཙང་དབྱིན་ཇི་དང་བོད་ཀྱི་བར་ལ་གྲོས་མཐུན་འདི་བཞག་རྗེས། གྲོས་མཐུན་འདི་ནང་ལ་གྲོས་ཆོད་ག་རེ་བྱུང་པ་རེད་ཟེར་ན། མེག་མོ་ཧན་ལའིན། ད་ལྟ་རྒྱ་གར་དང་བོད་ཀྱི་བར་གྱི་ས་མཚམས་འདི་སིམ་ལ་ཨེག་རི་མེན་ཊི་ལབ་ཀྱི་མི་འདུག། སིམ་ལ་ཀོན་ཝེན་ཤན་ལབ་ཀྱི་འདུག། དེ་ལ་སིམ་ལ་ཀོན་ཝེན་ཤན་ལ་ད་བོད་ཀྱི་སྐུ་ཚབ་དང་རྒྱ་གར་དབྱིན་ཇི་གཞུང་གི་སྐུ་ཚབ་གཉིས་ཀྱིས་ཆིངས་ཡིག་བཞག་བྱས་ག་རེ། རྒྱ་གར་དང་བོད་ཀྱི་ས་མཚམས་ཀྱི་ད་ས་མཚམས་འདི་དེང་སང་ད་ལྟ་མེག་མོ་ཧན་ལའིན་ཟེར་ཡ་འདི་འདི་སྐབས་ལ་ཐག་ཆོད་པ་རེད་ས། ཨ་ནི་འདིའི་སྐབས་ལ་ཡང་སིམ་ལའི་གྲོས་མཐུན་བཞག་པའི་སྐབས་ལ་ཡང་ལ་ཌན་ལ་ཡང་འདི་ད་ལྟ་གྲོས་མཐུན་བཞག་མཁན་ནང་ལ་ཁོ་རང་ཡང་ཕེབས་འདུག་ག། ཁོ་རང་འདི་འདྲས་ཕེབས། དེ་འདྲ་བྱས་ནས། དེ་ནས་ག་རེ་ཟ། བོད་གཞུང་དང་དཔེ་མི་སྲིད་འབྲེལ་བ་ཤུགས་ཆེན་པོ་བྱུང་རྗེས། སོ་སོའི་ག་རེ་ཟ། བོད་ལ་ཤ་ཞེན་ཡོད་མཁན་གྱི་དབྱིན་ཇིའི་ལས་བྱེད་པ། བོད་པ་ལ་ཤ་ཞེན་དཔེ་མི་སྲིད་ཡོད་མཁན། དེ་ནས་འདི་འདྲ་ཅིག་ཁོ་རང་འདི་འདྲ་རེད་དོ། དེ་ནས་བོད་གཞུང་གིས་ཁོ་རང་ལ་ཛ་སག་གི་གོ་གནས་ཕུལ་བྱས། ཛ་སག་གི་གོ་གནས་ཕུལ་བྱས་ནས། 1923ལ། སྤྱི་ལོ་1923ལ། དེ་ནས་བོད་ལ་ད་ལྟ་ག་རེ་ཟེར་དགོས་རེད། ཉེན་རྟོག་པའི་སྒྲིག་འཛུགས་ཅིག་བཙུགས་གནང་འདུག་ག། ད་འདི་གི་དཔོན་པོ་འདྲ་པོ་འདི་ལེགས་ལྡན་ལགས་བྱས། ལེགས་ལྡན་ལགས་ཀྱི་འོག་ལ་ཨ་ནི་ཉེན་རྟོག་པའི་སྒྲིག་འཛུགས་ཐེངས་དང་པོ་བོད་ལ་འདི་འདྲས། ད་ཁོ་རང་གི་ག་རེ་ཟ། འདི་ནས་ག་རེ་ཟ། བོད་ལ་འདི་སྔོན་ལ་དེང་དུས་ཀྱི་སྐོར་སྲུང་བ་དེ་འདྲའི་ཉེན་རྟོག་པ་མེད་ཙང་། ཨ་ནི་ཉེན་རྟོག་པས་ད་ག་རེ་ཞུ་དགོས་རེད། ད་ཉེན་རྟོག་པའི་གང་ལྟར་དཔོན་པོ་ཆེ་ཤོས་དེ་ཁོ་རང་རེད་ཤག། ཨ་ནི་ག་རེ་ཟ། ཉེན་རྟོག་པའི་ཟབ་སྦྱོང་དེ་ཚོ་ཁོ་རང་གིས་སྤྲད་གནང་། ཨ་ནི་དེང་དུས་དང་མཐུན་པའི་ཉེན་རྟོག་པའི་སྒྲིག་འཛུགས་ཅིག་བཙུགས་གནང་དེ་འདྲ་བྱས་ཤག། ཨ་ནི་ད་ང་རང་ཚོ་དེ་ག་རེ་ཟ། ག་རེ་ཟ། ཁྱེད་རང་ཚོ་རྒྱ་གར་ལ་ད་བཞུགས་མཁན་ཡིན་ན་འདྲ། སྔོན་མ་བཞུགས་མྱོང་ཡོད་པ་ཡིན་ན་ཡང་འདྲ། ད་ལྟའི་ཆ་ལ་སིམ་ལ་ལ་ཡོད་པ་ཡིན་ན་ཡང་འདྲ། དེ་བོད་དང་རྒྱ་གར་དབྱིན་ཇིའི་གཞུང་གི་བར་ལ་ཆིངས་ཡིག་བཞག་སའི་ཁང་པ་འདི་ཁྱེད་རང་ཚོ་གཟིགས་ག་ཕེབས། ང་ཕྱིན་པ་ཡིན། དེ་ལ་ཕྱིན་པ་ཡིན། ཁང་པ་དཔེ་མི་སྲིད་རྫིག་པོ་ཅིག་འདུག། དེ་ལ་ད་དབྱིན་ཇིའི་དཔོན་པོ་ཅིག་གི་ཁང་པ་རེད་ས། དཔེ་མི་སྲིད་རྫིག་པོ་ཅིག་འདུག། དེ་ལ་ད་བོད་དང་རྒྱ་གར་དབྱིན་ཇིའི་གཞུང་གི་བར་ལ་ཡང་གྲོས་མཐུན་བཞག་པ་རེད་པ། དེ་ནས་ཡང་སྤྱི་ལོ་1945ལ་ད་ལྟ་རྒྱ་གར་དང་པ་ཀི་སི་ཐན་ཁ་ཁ་མ་ཆགས་གོང་ལ་དེ་ལ་ཁོ་རང་ཚོས་ཅིག་གྲོས་མཐུན་ཅིག་བཞག་ཡ་ཐབས་ཤེས་བྱས་འདུག་ག། དེ་སྐབས་ལ་དེ་ལམ་ལྷོང་བྱུང་མི་འདུག། དེའི་རྗེས་ལ་ཡང་བསྐྱར་ཡང་སིམ་ལ་ཨེག་རི་མེན་ཊི་ཟེར་ནས་ཨིན་དི་ར་གྷན་དྷི་དང་ག་རེ་ཟ། པ་ཀི་སི་ཐན་གྱི་དཔོན་པོ་བར་ལ་ཡང་ཆིངས་ཡིག་བཞག་ས་འདི། ད་ལྟ་བོད་དང་རྒྱ་གར་དབྱིན་ཇིའི་གཞུང་གི་བར་ལ་ཆིངས་ཡིག་བཞག་སའི་ཁང་པ་དེ་ག་རང་རེད། ཁང་པ་དེ་ག་རང་། དེང་སང་ཡང་འདི་ལ་ཁང་པ་འདི་ལ་ག་རེ་ཟེར་གྱི་འདུག་ཟེར་ན། Advanced Studies ཟེར་གྱི་འདུག། Advanced Studies། ང་འདིར་ཕྱིན་པས། འདིར་ཕྱིན་ནས་དེ་ལ་ད་དེ་འགྲེལ་བཤད་རྒྱབ་མཁན་མི་ཅིག་འདུག། ངོ་མ་དེ་འདི་འདྲས་བྱས་པ་རེད། འདི་འདྲས་བྱས་པ་རེད་ཟེར་མཁན་ལོ་རྒྱུས་བཤད་མཁན་ཞིག་འདུག། འདི་ནང་ལ་ངོ་མ་བོད་དང་རྒྱ་གར་དབྱིན་ཇིའི་གཞུང་གི་བར་ལ་དེ་ལ་སྤྱི་ལོ་1914ལ་གྲོས་མཐུན་བཞག་པ་རེད་ཟེར་ནས་ཚིག་གཅིག་ཀྱང་བཤད་ཀྱི་མི་འདུག། ད་འདི་ཁོ་རང་ཚོ་གཅིག་གི་རྒྱུ་མཚན་གཅིག་ཡོད་ཀྱི་རེད་པ། ཨོ་འདི་འདྲ་ཞིག་རེད། དེ་ནས་ད་ངས་འདི་རོབ་ཙམ་ཞུས་པ་ཡིན། དེ་འདྲས་ང་རང་ཚོ་སོ་སོའི་ལོ་རྒྱུས་དང་འབྲེལ་བ་ཡོད་མཁན། སོ་སོའི་རྒྱལ་རབས་ཏོག་ཙམ་ཤེས་ཡ་ཡོད་མཁན། འཛམ་བུ་གླིང་གི་ལོ་རྒྱུས་དམག་ཆེན་གཉིས་པ་དང་པོ་དེ་འདྲའི་སྐོར་ལ་ཏོག་ཙམ་ཤེས་ཡ་མེད་ན། ཨ་ནི་གཅིག་གི་ག་རེ་ཞུ་དགོས་རེད། གཅིག་མ་ཚང་བའི་བཟོ་འདྲ་པོ་ཅིག། དེང་དུས་ཀྱི་མི་ཡི་གི་མཚན་ཉིད་མ་ཚང་བའི་བཟོ་འདྲ་པོ་ཅིག་མི་འདུག་གས། དེ་འདྲ་ཡིན་པ་སོང་ཙང་ད་དེ་ཁྱེད་རང་ཚོས་ཡང་བསྐྱར་དེ་གོང་ཆེན་པོ་མི་འདུག། སྔོན་མ་ངས་འདི་ཉོས་པའི་སྐབས་ལ་200ཙ་ཙ་ཅིག་རེད། ཤོག་གྲངས་ཀྱི་མང་པོ་ཞེ་དྲག་མི་འདུག། ཧ་གོ་བདེ་པོ། དེབ་ཀྱི་མིང་། A Man of the Frontier། སུའི་སྐོར་ལ་རེད་ཟེར་ན། ལེགས་ལྡན་ལགས་ཀྱི་སྐོར་ལ། ལེགས་ལྡན་ལགས་ཟེར་གྱི་ཡོད་རེད། དོན་དངོས་ལ་ལེགས་ལྡན། བསོད་ནམས་ བསོད་ནམས་དབང་འཕེལ་ལེགས་ལྡན་ཟེར་ནས་ཁོ་རང་གི་མིང་ཆ་ཚང་དེ་དེ་འདྲ་རེད་ཤག་དེ་ནས་ད་ལྟ་ཁྱེད་རང་ཚོ་དེ་རྡོ་ཇི་ལིང་ལ་བཞུགས་ཀྱི་ཡོད་ན། ད་དེ་རྡོ་ཇི་ལིང་ལ་སྲིད་དོན་གྱི་རྙོག་དྲ་བྱུང་པའི་སྐབས་ལ། ཨ་ནི་ད་ལྟ་སྲིད་དོན་པ་ཚོས་དེ་འདྲ་ཟེར་གྱི་འདུག་བ། ཨ་ནི་ང་རང་ཚོ་ལ་དེ་ག་རེ་ཟ། རྡོ་ཇི་ལིང་ལ་བསྡད་མཁན་མི་ཚོ་ལ་མངའ་སྡེ་ལོགས་སུ་དགོས་ཡོད་ཟེར་ནས་ང་ཚོས་ག་རེ་ཟ། ཞུ་གཏུག་བྱས་ནས་ལོ་100་ལྷག་ཙམ་ཕྱིན་སོང་ཟེར་གྱི་འདུག་བ། དེ་རིང་ལབ་ཀྱི་འདུག་བ། འདི་ལོ་100འི་སྔོན་ལ་ང་ཚོ་མངའ་སྡེ་བེང་གལ་ནས་ལོགས་སུ་མངའ་སྡེ་གཅིག་དགོས་ཡོད་ཟེར་མཁན་དང་པོ་དེ་ལེ་ཏན་ལ་རེད་ཤག་གཞན་དག་སུ་ཡང་རེད་མི་འདུག་ཁོ་རང་གིས་ཤུགས་བརྒྱབ་བྱས་ཅིག་མངའ་སྡེ། ད་དེའི་སྐབས་ལ་ཅིག་གི་རྡོ་ཇི་ལིང་ལ་མི་རིགས་འདྲ་མི་འདྲ་ཡོད་པ། ནེ་པ་ལི། འབྲུག་པ། ཤར་པ། འབྲས་ལྗོངས། དེ་འདྲའི་མི་རིགས་འདི་ག་ཚང་མ་མཐུན་པོ་བྱས། ཨ་ནི་འདི་གའི་འདི་ལ་མངའ་སྡེ་ལོགས་སུ་ཅིག་དགོས་ཡོད་ཟེར་མཁན་ད་ག་རེ་ཟ། འབོད་སྒྲ་བཏོན་མཁན་འདི་ལེགས་ལྡན་ལ་རེད་ཤག་དེ་ནས་ད་ཁྱེད་རང་ཚོ་དེབ་འདི་གཟིགས་གནང་ད། སྔོན་མ་དངོས་གནས་བྱུང་བའི་གི་ལོ་རྒྱུས། སོ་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 དང་འབྲེལ་བ་ཡོད་པའི་ལོ་རྒྱུས། དེ་འདྲ་ཅིག་རེད་ཤག་ཨ་ནི་ད་སྔོན་མ་ངས་དེ་ག་རེ་ཟ་ཤ་ར་ཙན་དྲ་དཱས་དང་དེ་འདྲའི་ཁ་ཤས་ཅིག་ངོ་སྤྲོད་ཞུས་པའི་གཞན་དག་སུ་ཡིན་ཟེར་ན། ད་ཁ་ཤས་ཅིག་ངོ་སྤྲོད་ཞུས་པ་ཡིན། དེའི་ནང་ནས་འདི་ཡང་དཔེ་མི་སྲིད་གལ་ཆེན་པོ་འདུག་ང་རང་ཚོ་ཁོ་རང་གི་སྐོར་ལ་བོད་པའི་བོད་ཀྱི་རྒྱལ་རབས་ཀྱི་ནང་ལ་བོད་གཞུང་གི་བོད་ཡིག་གི་ཀློག་དེབ་ནང་ལ་དེ་འདྲའི་ཁོ་རང་གི་ལོ་རྒྱུས་ཡང་ཏོག་ཙམ་ཅིག་དངོས་གནས་བྱས་ན་བྲིས་དགོས་ཡ་རེད། ད་དེ་འདྲའི་གོ་ཡ་དང་ཚོར་ཡ་ཅིག་གང་ཡང་མི་འདུག་ག་དེ་འདྲས་ཚང་མས་མཁྱེན་དགོས་ཡ་རེད་ཤག་འོ་ཡ་ཐུགས་རྗེ་གནང་། ཨ་ནི་རྗེས་ལ་མཇལ་ཡོང་།